ཨོ་ཁམས་བཟང་། ད་དེ་རིང་འདི་ག་རེ་ཕག་ཕྲེང་བཟོ་སྟངས་སྐོར། ད་དེ་ཕག་ཤ་རེད། ད་ཕག་ཤ་དེ་སྔོན་ལ་ཡ་ག་འདྲ་སེ་སྦྱོར་རྟ་བྱེད་དགོས་ཡོད་མེད་འདི་གྱིས། འདི་ད་གལ་སྲིད་འདི་ཕག་བཟོས་པའི་སྐབས་ལ་ཡ་ཁ་ཤས་པགས་པ་གཡུག་གི་རེད། ཁ་ཤས་པགས་པ་གཡུག་གི་མ། གལ་སྲིད་པགས་པ་གཡུག་པ་ཡིན་ན་པགས་པ་དེ་ཚུར་དེ་བཀོག་བྱས་འདི་ཟུར་ལ་ཉར་བྱས་འཁྱག་པ་བཏང་བཞག་ན་འགྲིག་གི་རེད། འཁྱག་པ་ནང་བཞག་བཞག་འགྲིག་གི་རེད། འདི་ཕག་ཤ་དེ་ཆེ། འདི་པགས་པ་འདི་གི་བཀོལ་བཀོལ་བྱས་ན་ཡང་འདི་འདྲ་བྱས་ང་ཚོ་ཕིག་ཕིག་མཁྲེགས་པོ་ཞེ་པོ་ཅིག་ཆགས་ཀྱི་རེད། ཡང་འདི་ཡང་གྲང་རྫས་འདི་འདྲ་བཟོ་ཡ་ཡོད་རེད། འདི་དགོས་ཡ་གཙོ་བོ་དེ་ག་རེ་དགོས་རེད་ཟེར་ན། ད་འདི་གི་སྨན་སྣ་འདི་གི་གཙོ་བོ་རེད། འདི་བྱས་བཙོང་འདི་འདྲ་སྔོ་པོ་བྱུང་ན་ཡག་ཤོས་བྱས། བཙོང་མ་བྱུང་ན་ད་རྡོག་རྡོག་ཡང་ཚོ་འདྲ་བྱུང་ན་འགྲིག་གི་རེད། ད་ཇིན་ཇར་ཟེར་ལ་ད་འདི་ཁ་མོ་བྱས། ཨ་ནི་སྐར་མ་15་བྱས། འདི་དེ་སི་ན་མོན་ཟེར་གྱི་རེད་བ་འདི། ཤིང་པགས་པ་དེ་བྱས། ཨ་ནི་ལྗང་ཡུ་དེ་དགོས་རེད། ལྗང་ཡུ། ད་དེ་ཀི་ཀོ་བསྐོལ་དུས་སྐབས་ལ་ཡ་དེ་ལྗང་ཡུ་དེ་རེད་དེ། ཀི་ཀུ་མོ་ལ་ཡ་དེ་རེད་དེ། ལྗང་ཡུ་དེ། དེ་ཀོ་རི་ཡ་གི་བྱས་དེ་ཇ་པན་གི་ཇ་པན་དེ་རེད། ལྗང་ཡུ་དེ་རེད། ཨ་ནི་ག་འདྲས་སེ་ཁོ་ལ་ཡ་སྦྱོར་རྟ་བྱེད་དགོས་མེད་དེ་གི་དུག་སེལ་བྱེད་དགོས་མེད་དེ་གི་ངས་ངོ་སྤྲོད་ཞུ་ཆོག་ཅིག་འོ་ཡ། ཨ་ནི་དེ་དེ་འདྲ་རེ་གཏུབ་ན་འགྲིག་གོ་རེད། དེ་དེ་འདྲ་རེ་ཆེ་ཆུང་དེ་འདྲ་རེ་གཏུབ་ན། འདིའི་ནང་ལ་ག་རེ་བླུག་དགོས་རེད་ཟེར་ན། ད་དེ་ནས། ཚུར་ཁ་ཆུ་འདི་ཕྱེད་ཀ་བྱས། ཨ་ནི་འདི་ཨ་རག་རེད། ད་ཨ་རག་དཀར་པོ་རེད། ད་ཡང་ཝི་སི་ཀི་བླུགས་ནས་འགྲིག་གི་རེད། ཝི་སི་ཀི་ཁ་ཆུ་གང་བླུགས། ཨ་ནི་ཞོར་ལ་ཡང་འདི་བླུག་དགོས་རེད། ག་ཚོད་རེད། བེ་ཀིང་པའུ་ཌར། བེ་ཀིང་པའུ་ཌར་འདི་དེ་ཐུར་མ་གང་ཙམ་བླུགས། ཕ་གི་ནང་སྐར་མ་15་དེ་བླུགས་ཚར་རྗེས་ཨ་རག་དང་འདི་ག་རེ། ག་རེ་ཚུར་དཀར་པོ་དེ་བླུགས་ནས། དེ་གས་བླུགས་རྗེས་དཀྲུག་དཀྲུག་བཏང་ནས་སྐར་མ་15་ཙམ་བཞག་བཞག་དེ་ཁ་ཡི་ཚ་དེ་གི་དྲི་མ་དེ་བརླག་ཁོའི་ཕག་ཤ་གི་ཡང་ཅིག་དྲི་མ་ཅིག་བརླག་འགྲོ། འདི་ནང་གི་དྲེག་པ་དང་ཡང་དེ་འདྲའི་ག་འདྲ་ཡོད་ན་བཙོག་པ་དེ་ཚོ་མར་ཐོན་ཡོང་གི་རེད། འོ་ཡ། ད་ནི་ཨ་རག་དེ་ཁ་ཆུ་གང་དང་ཚུར་དཀར་པོ་ཁ་ཆུ་གང་བླུགས། དེའི་རྗེས་ལ་དེ་བེ་ཀིང་དེ་ཡང་དེ་བེ་ཀིང་པའུ་ཌར་དེ་ཡོད་ར་སོ་ཌ་དེ། ཐུར་མ་གསུམ་དེ་བླུགས་བཞག་ཨ་ནི་འདི་འདྲ་སེ་བེ་བེ་དང་དཀྲུག་དཀྲུག་བཏང་བྱས། འདི་དཀྲུག་དཀྲུག་བཏང་། ཨ་ནི་འདི་ཡག་པོ་ཞིག་བེ་བེ་བཏང་ཚར་ཚར་རྗེས་ལ་ཡ་ཨ་ནི་སྐར་མ་15་འདུག་བཞག་ན། དེ་རྗེས་ལ་ཡ་ཨ་ནི་ཁྱེད་རང་ཆུ་དེ་གི་ཡང་ཤག་ཙམ་ཅིག་བཀྲུས་ན་ཡག་གི་རེད། དེ་ནས་གཞི་ནས་ཨ་ནི་དེའི་རིགས་ལ་ཁྱེད་རང་འདུག་ཕ་གི་ག་འདི་ཀ་ཡ་ཀོ་ནང་ལ་ཡ་ཆུ་ཞིག་བསྐོལ་བཞག་ན་ཆུ། ཆུ་དེ་ནང་ལ་ཡ་ཡང་དེ་ཅིག་བསྐོལ་དགོས་རེད། ག་ཚོད། སྐར་མ་5་ཙམ་ཅིག་ཡར་བསྐོལ་བསྐོལ་བརྒྱབ། ཁོས་ཚུར་ཆུ་དེ་གའི་ཆུ་ཤེལ་ཞིག་དང་མར་བཤོས་བཞག་ན། ཚོས་པོ་བཙོ་ཡ་མ། དེ་ནས་ཨ་ནི་གཞི་ནས་ཨ་ནི་དངོས་སུ་རང་ཨ་ནི་ཕག་ཕྲེང་བཟོ་ཡ་གི་འགོ་དེ་འགོ་བཙུགས་དགོས་རེད། འོ་ཡ། ད་སྐར་མ་15་སྦངས་ཚར་གི་རྗེས་ལ་དེ་དེ་རེད་དེ། ཆུ་དེ་ཆུ་དེ་ཚོ་བླུགས་ཆུ། དེ་ཆུ་དེ་འདི་ཆ་དང་དེ་འདི་དེ་ཆ་དེ་འདི་ལས་ཕར་ཚུར་བཀྲུས་དང་། ཆུ་དེ་དེ་ཆུ་ཤེལ་བཏང་བཞག་ན་འགྲིག་གི་རེད། ཆུ་ཤེལ་ཐེངས་མ་གཉིས་ཙམ་བཏང་། གཞི་ནས་ཨ་ནི་ཆུ་ཚ་བའི་ཕ་གི་ཆུ་ཁོལ་ནང་བཙོས། འོ་ཡ། ད་དེ་དེ་ཆུ་ནང་ཁོལ་དེ་རེད་བ། འདི་ནང་ལ་ཡ། སྐར་མ་5་ཙམ་བཙོས་པ། དེ་ནས་ཆུ་དེ་ཤོད་རྒྱུ་རྒྱག་པ་རེད། འདི་ཡིན་ན་ཤ་འདི་ནང་འབུ་དེ་འདྲ་པོ་དེ་ཚོ་ཡིན་ན་ད་ཅིག་ད་ཕར་ཤི་འགྲོ་གི། ཡང་ཡང་ཁ་ཤས་དེ་ཤ་དུག་རྒྱབ་མཁན་དེ་འདྲ་ཡོད་རེད་བ། འདི་གི་ད་དེ་ཚོ་བྱེད་ཡ་ཆེད་དུ་ག་ཚོད་རེད། ཉེན་ཁ་ད་དེ་ཚོ་ཚ་ལ་འབྱོར་ཡ་ཆེད་དུ་རེད། ཨོ་འདི་འདྲ་བྱས་ན་ད་དེ་བྱས་ནས་སྐར་མ་5་ཙམ་བྱས་ན་ཡ། འདུག་སེ། གང་ལི་ཁོ་མཚམས་མཚམས་དེ་དེ་དྲེག་པ་འདྲ་པོ་དེ་འདི་ཚོ་ཕར་བཤོས་ན། འདི་ནས་ཁྱེད་རང་སྐར་མ་5་ཙམ་ཅིག་གི་བཙོས་ཚར་སོང་ན་ཨ་ནི་དེ་ཚུར་བཏོན། ཆུ་ཤེལ་ཏོག་ཙམ་བཏང་བཞག་ན་འགྲིག་གོ། ཨ་ནི་དེ་གི་ག་རེ་ཆུ་མ་ཚ་པོ་ནང་བླུགས་ཡ་རྒྱུ་མཚན་ག་རེ་གཅིག་དེ་ཁོ་དེའི་པགས་པ་དེ་མ་ཧོ་ཟེར་རྒྱ་མིས་ནི་红烧猪肉ཟེར་ཞིག་བཟོ་རུ་བ། འོ་དེ་དུས་ཙམ་ནས་ཡིན་གཅིག་མིན་གཅིག་དེ་ཆུ་ཚ་པོ་ནང་ལ་ཕག་ཤ་དེ་བཙོས་ར་ག་ཡི་ཚ་དེའི་པགས་པ་དེ་དམར་མོ་ལྷག་བསྡད་ཀྱི་རེད། དེ་དུས་ཙམ་ནས་ཨ་ནི་ཕ་གི་བཟོས་དུས་ཙམ་ནས་ཁོ་སྙིང་རྗེ་མོ་མདོག་སྙིང་རྗེ་མོ་བྱུང་ཐོན་ཡོང་གི་རེད། ད། འོ་ཡ། ཨ་ནི། རྗེས་ལ་ངོ་སྤྲོད་བྱས། ད་ཡག་ཤོས་བྱུང་ན་འདི་འདྲ་ཅིག་དགོས་ཏེ། འདི་ནང་ལ་ཆ་ཚང་བླུགས་ན་འདུག་བླུགས་ར་ཨ་འདི་འདུག་འདི་ནང་ལ་ད་འདི་སྨན་སྣ་འདི་ཆ་ཚང་སྦྱོར་ཏེ་བྱེད་རྒྱུ་དེ་ཡིན། འདི་ནང་བླུགས་ན་འདུག་ཁ་བརྒྱབ་ན། འདི་ཕར་ཁ་བརྒྱབ་བྱས་འདུག་བླུགས་བྱས་ཏེ། དེ་ནང་ལ་ཀ་ཡོད་པ་ན། ཞུ་ལ་དེ་ཡི་ཕག་ཤ་དེ་ཡི་ཚུར་བླུགས་བྱས་ཚུར། ཁོའི་གི་དྲག་དེ། སྨན་སྣ་དེ་ཁོ་དེ་མར་ཐོན་ཡོང་གི་དེ། སྨན་སྣ་རོ་ཏོ་དེ་གས། ད་ག་ལྷག་དེ་ག་རེད་བ། འདུག་སེ་བླུགས་ན། དེ་ནས་འདི་བླུགས་ན་འདི་གར་ལྗང་ཡུ་དེ་འདུག་སེ་ཕར་བླུགས་ན། ལྗང་ཡུ་དེ་འདྲ་བླུགས་ར། འདུག་སེ་བླུགས་བྱས་ན་མ་གི་ཆུ་དེ། ཁོ་རང་ཡ། ཁ་ཡར་མ་བཀྱག་ཙམ་ཅིག་བླུགས། ཁོ་རང་དེའི་གི་མ་གི་རྩེ་དེ། ཆུ་དེའི་རྩེ་དེ་ལེན་ནས་འགྲིག་གི་རེད། ཆུ་མང་པོ་ཞེ་དྲག་བླུགས་རྒྱུ་མ་རེད། ཨ་ནི་མང་པོ་འདིར་བསྐུར་བ། ཨོ་དེ་ནས་ཁ་དེ་བརྒྱབ་ན་ཨ་ནི་སྐར་མ་25་ཙམ་ཅིག་རྗེས་ལ་ཁྱེད་རང་གིས་ཡང་འདི་ལྟ་ཙམ་བྱས་ཕ་གི་ཆུ་ཡང་ཐག་རེད། ཆུ་ཐག་ན་ཡང་ཚིག་རིགས་ཐིག་ན་ཡག་པོ་མ་རེད་བ། ཨ་ནི་འདིའི་ཁོ་ནས་ཁྱེད་རང་གིས་འདི་བྱས་ཚུར་ཕབ་བྱས་ཆུ་གྲང་མོ་བླུགས། ཡང་ཁ་ཕྱེ་ཅིག་ལྟ་བྱས་ཡང་ཆུ་ཉུང་དྲགས་ན་ཆུ་བླུགས། ཨ་ནི་ཆུ་ཉུང་དྲགས་ན་ད་ག་རང་བསྡད་བསྡད་ཙམ་ན་ད་ག་རང་བཞག་ཨ་ནི་ཆུ་འཐག་བཅུག་དགོས་རེད། སྐར་མ་25་རྗེས་ལ་ཡ། ཨོ་སྐར་མ་25་ཕྱིན་པ་དེ་འདྲའི་རེད་ཆགས་དོན་ད་ལྟ་འགྲིག་ཡོད་མ་རེད། ཨ་ནི་དེ་ནི་ཚྭ་འགྲིག་འདུག་མི་འདུག་ད་ཚྭ་ག་དུས་བླུགས་དུས་འགོ་ནས་ཚྭ་ཉུང་ཙམ་བླུགས་དགོས་རེད། ཨ་ནི་ཚྭ་བཅག་ན་ཁྱད་མ་ཚྭ་བླུགས་ཡ་རེད། ཚྭ་མང་པོ་བླུགས་ན་ཚྭ་ཁུ་བཅག་ན་ཆུ་མང་པོ་བླུགས་ན་དེ་འཐག་ཐུབ་མ་རེད་པ། སྐམ་ཐུབ་མ་རེད་པ། ཨོ་ཡ། ཨེ་འདྲ་བྱས་ཡང་བསྐྱར་ཡང་སྐར་མ་25། ཁ་ད་འདི་ཕག་ཤ་དེ་ཕར་བསྡུར་དགོས་དགོས་རེད། ཡང་སྐར་མ་25་ཕྱིན་ཚར་ར་ནི་དེ་ཆུ་གྲང་མོ་མི་བཀག་བྱེད། འོ་དེ་ད་དེ་ཆུ་སྐར་མ་སྨན་རྫས་བརྗོད་དོན་འདི་བྱེད་དེ་དེ་པགས་པ་འདི་འདྲ་དེ་དེ་སྙིང་རྗེ་མོ་ཆགས་ཀྱི་རེད། དེ་ཧོང་ཧྲོ་ཀྲུའུ་རོ་ས་དེ་བཟོས་དུས་ཙམ་ནས་ཨ་ནི་འོ་ད་དེ་འདི་འདྲ་དགོས་དགོས་དེ་པགས་པ་འདི་འདྲ་ཁོ་སྙིང་རྗེ་རུ་འགྲོ་གི་རེད་བ། འོ་ཡ་ད་དངོས་སུ་འདི་གར་དགོས་དགོས་དེ་འདི་ནང་ཕར་རང་ཅག་བླུགས། འོ་ཡ་ད་དེ་དེ་ཕག་ཕྲེང་བཟོས་ཚར་དེ་ཤ་ཡིན་འདྲ་ཆགས་ཀྱི་རེད། ཆུ་ཚོད་1་ལྷག་དེ་རིང་ཆུ་ཚོད་1་དང་སྐར་མ་15་ཙམ་འགོར་སོང་། འདི་འདྲ་རེད། དེ་ཚིག་བཅད་བཅུག་རྒྱུ་མ་རེད། ཐུག་བྱས་ན་འདི་འདྲ་དེ་གྲང་ས་དང་། འདི་ན་གྲང་ས་དང་ས་འདི་བཀག་སྟེ་རྗེས་མ་ཡང་འདི་ཚུར་ཆུ་ལ་བླུགས་བཞག་ན་ཡང་རྗེས་མ་བག་ལེབ་དང་འདི་འདྲ་བཟོས་དུས་བླུགས་ན་ཡང་བག་ལེབ་སོབ་སོབ་ཡག་པོ་ཆགས་ཀྱི་རེད་ཕག་ཕྲེང་། འོ་ཡ་ཨ་ནི་དེ་རིང་ཕག་ཕྲེང་བཟོ་ཡག་གི་འདི་རྗེས་ཚང་མ་ལ་གྲུབ་ཟིན་པ་ཡིན། ཨ་ནི་ཁྱེད་རང་ཚོ་སོ་སོ་གིས་སོ་སོ་ཚོད་ལྟ་བྱས་ན། ཨ་ནི་འདི་ད་ག་རེ་པོག་ཙེ་བཟོས་ནས་འགྲིག་གི་རེད་དེ། ཨ་ནི་ཡང་ཐུག་པ་དགོས་དུས་དེ་ནས་ཐུག་པ་རྒྱ་ཐུག་དེ་འདྲ་དགོས་དུས་ཡང་ཁ་ལ་བླུགས་ན་ཞིམ་པོ་ཞེ་པོ་ཡོད་རེད། པོག་ཙེ་བཟོས་ན་ཨ་འདི་ནས་གཙོ་བོ་དེ་ག་རེ་པོག་ཙེ་བཟོ་དུས་ཙམ་ན་ག་རེ་པད་ཚལ་དེ་རྒྱ་མིའི་པད་ཚལ་སྟག་པད་ཚལ་ཟེར་ཞིག་འདུག་བ། དེ་ད་དེ་ཆུ་ནང་ལ་ཧྲོབ་ཙམ་བཙོས། ཨ་ནི་ཆུ་ཧྲོབ་ཙམ་ཙམ་བཙོས་དགོས་མ་ཨ་ནི་ཚུར་བཏོན་ཆུ་བཙིར་ཨ་ནི་ཀྲབ་ཀྲབ་ཐུབ་དེ་ནང་བླུགས། ཨ་ཡང་ལ་ཕུག་བླུགས་དུས་ལ་ཕུག་བླུགས་པ་རེད། ལ་ཕུག་བླུགས་དུས་ཡིན་གཅིག་མིན་གཅིག་ཡང་ལ་ཕུག་དེ་ཆུ་སྐར་མ་15་ཆུ་ནང་སྦངས་བྱས་དེ་ནས་ཨ་ནི་ཚུར་བཏོན་བྱས་བླུགས་ན་ཡག་པ་རེད། ཞིམ་པོ་ཆགས་ཀྱི་རེད། འོ་ཡ་དེ་རིང་ངོ་སྤྲོད་བྱེད་ཡ་ད་ག་ཡིན། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ཚོད་ལྟ་བྱས་བྱས་མཉེས་པོ་བྱུང་བའི་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་།